Truth and dare ཟེར་ཡིན། Truth and dare སྒང་ལ། དགོད་འདྲ་ཡོད་དེ་འདྲ་ཡོད་དེ། དགོད་འདྲ། འདྲ་ལབ་མེད་ཁ་ཐུག་ལབ་མེད། ཨ་ལེ་ང་ད་ནི་སོ་ལགས། ཚང་མ་ལ་ཡ་སླར་ཡང་མཇལ་བ་དེ་ལ་ཡ་བཀྲ་ཤིས་བདེ་ལེགས། ཨོ། དེ་རིང་ང་གཉིས་རྩེད་མོ་ཅིག་རྩེ་ཡིན། རྩེད་མོ་ལ་དྲི་བ་དྲིས་ལན་ཞིག་བཏང་རེས་རྩེ་ཡིན། དྲི་བ་དྲིས་ལན་འདི་ག་རེ་རེད་ལབ་ན། Truth and dare རྩེ་ཡིན། Truth and dare སྒང་ལ་ང་གཉིས་truth ལབ་ན་ད་ང་གཉིས་སྐད་ཆ་དྲང་པོ་སུ་བཤད་པ་ཡིན་པས་ནས་དྲི་བ་ཞིག་བཏང་གི་ར། དྲི་བ་དེ་ལ་ལན་དྲང་པོ་རྒྱག་དགོས་རེད། ལན་དྲང་པོ་མ་བརྒྱབ་ཡིན་ན་དེ་ལ་ཡ་ཉེས་པ་ཕོག་དགོས་རེད། ཨ་ནི་ཉེས་པ་དེ་dare རེད། ཉེས་པ་རག་དགོས་རེད། ཉེས་པ་ཨ་ནི་སོ་སོ་ག་རེ་བཏང་བཏང་རེད། ཨོ་ཨ་ནི། ང་གཉིས་ཨ་ནི་སྐད་ཆ་ཅིག་ག་རེ་ལབ་འདོད་བྱུང་ཟེར་ལབ་ཡིན་ན། དེ་རིང་བརྙན་ཐུང་དེ་མ་བཟོས་སྔོན་ལ་ཨ་ནི་ཁྱེད་ཚོ་ཚང་མས་གིས་ཨ་ནི་རྒྱབ་སྐྱོར་གནང་བར་བརྟེན་ནས་ཨ་ནི་ང་1K ངའི་YouTube channel དེ་1K subscriber ཨ་ནི་cross བྱས་འདུག་འོ་བྱས་ཙང་ཁྱེད་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། Subscriber་1000་ལོན་འོ་ལ། ད་ཁྱོད་ང་ཡུལ་མ་ག་ན་ང་ལ། ཨོ་ང་subscriber་1000་ལོན་ར། ཨོ་བྱས་ཙང་ཨོ་དེ་ལ་ནི་ཁྱེད་ཚོ་ཚང་མས་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། བྱས་ཙང་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མ་འོངས་པ་ཡིན་པ་ཡིན་ནས་ང་ལ་ནི་མུ་མཐུད་ནས་ད་ག་རང་རྒྱབ་སྐྱོར་གནང་རོགས་གནང་ལབ་ཡིན། ཨོ་བྱས་ཙང་ཨོ་ད་དེ་གཤམ་ལ་ནི་ཁྱེད་ཚོས་ང་གཉིས་ཀྱི་དེ་རིང་གི་བརྙན་ཐུང་དེ་ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ད་བརྙན་ཐུང་དེ་འགོ་བཙུགས་ཀྱི་ཡིན། རྩེད་མོ་དེ། རྩེད་མོ་མིང་དེ་ག་ལབ་རེད། ཨོ་རྩེད་མོ་Truth and Dare རེད། Truth and Dare དང་པོ་ངས་ལ་ང་གཉིས་སུ་ནས་འགོ་བཙུགས་ཡ་ཡིན། ཅིན་ཅང་པུང་འདུག་ཡ་ཅིན་ཅང་འདུག་ཡ་ད། ཡ། ཅིན་ཅང་པུང་། དེ་ག་རེད། དེ་ཁབ་རེད། ཁབ་མ་རེད། དེ་ག་རེད། དེ་དུང་རེད་དུང་། དེ་འདི་འདྲ་ཡོད་ཁོ་རང་མ་རེད། ཁྱོད་ག་རེད། འདི་མ་གཏོགས་ཡོད་མ་རེད་ད། བྱམས་བརྩེ་སྟོན་ཡ་འདི་འདི་ལ་སྟོན་ཡ་རོ། འདི་སྟོན་ཡ་རོ། འདི་མ་གཏོགས་ཡོད་མ་རེད་ད། འདི། ཨ་ལེ། འདི་འདི་བྱམས་བརྩེ། འདི་གསུམ་མ་གཏོགས་ཡོད་མ་རེད། ཨིན་དྲི་འགྲོ་འདི་གང་ཡིན་ཟེར་གི་རེད། ཨ་ལེ། འདི་འདི་འདི། འདི། ཨ་ལེ་བྱམས་བརྩེ་བྱམས་བརྩེ། འདི། ཨ་ཧ་ཡ་ཡ་ཨ་ཧ་ཡ་གོ་ཚོད་སོང་ཨ་ཧ་ཡ། ཡ་འདི་འདྲ། ཅིན་ཅང་། ཅིན་ཅང་པུང་། ད་ཁྱོད་ཐོབ་རེད་དེ། འདི་ངས་རེ་སྤྲོད་བཞག་རོགས། ང་ཐོབ་རེད། དེ་ཐོབ་མ་རེད། ཨ་ལེ་ཡ་ང་ཐོབ་རེད་ལ་ཟེར་ར། ད་ངས་དྲི་བ་བཏང་ར། ངའི་དྲི་བ་དང་པོ་དེ་ཁོ་རང་ལ་ག་རེ་ཡིན་ལབ་ན། ཁྱོད་རང་གི་བརྩེ་དུང་ལབ་ཡ་ཆོག་ར། Love ལབ་ཡ་ཆོག་འོ་དེ་ལ་ཁྱེད་རང་གི་ཡིད་ཆེས་ཡོད། ཡིད་ཆེས་ཡོད། ག་རེ་བྱས་ནས། ག་རེ་བྱས་ནས་ཡིད་ཆེས་ཡོད། ག་རེ་བྱས་ནས་ཡོད་རེད་ཟེར་ན། ད་ལྟ་དེ་ང་རང་ཚོ་གི་ད་ནང་མི་ཆ་མཉམ་དུ་བསྡད་ཡ་དེ་ང་རང་ཚོ་གི་ནི་བརྩེ་དུང་བརྒྱུད་ནས་ཡོང་རྒྱུ་ཅིག་རེད། དེ་ང་ཡིད་ཆེས་ཡོད། ཨ་ལེ། ད་ཁྱེད་རང་ང་དྲི་བ་བཏང་། ཨ་ནི། ངའི་དྲི་བ་དེ་ག་རེ་ཟེར་ན། ད་ཐོག་མར་ང་གཉིས་ཨ་ནི་སྐད་ཆ་བཤད་ནས་རྗེས་ལ་ཨ་ནི་ཁྱེད་རང་རྒྱ་གར་ནས་ཚུར་སྦེལ་ཇམ་ཡོང་སྐབས་དེ་ལ་ང་གཉིས་ད་ཐེངས་དང་པོ་གཅིག་གཅིག་ནས་གདོང་ཐུག་ཡོད་རེད་བ། དེ་སྐབས་ལ་ཁྱེད་རང་ཚོར་བ་ག་རེ་སླེབས་སོང་། ང་དང་པོ་ང་རྒྱ་གར་ནས་ང་གཉིས་ཐེངས་མ་དང་པོ་ཐུག་དུས་ཙམ་པ་ང་ཚོར་བ་ག་རེ་སླེབས་སོང་ལབ་ན། དེ་ལས་ཟེར་ཡ་དེ་ག་ལབ་རེད། མ་བདེ་བ་འདྲ་ཚོར་བ་སླེབས་ཟེར་ཡ་ག་ཅི་ལབ་ན། ང་ཐེངས་མ་ང་གཉིས་ཇི་ལྟར་ག་ལབ་རེད་ད། ད་ཁ་པར་དང་འདྲ་བརྒྱུད་ནས་མ་གཏོགས་དངོས་སུ་གདོང་ནས་གདོང་ཐུག་མྱོང་ཡོད་མ་རེད། མེད་དུས་ཙམ་ལ་ཨ་ནི་ཚོར་བ་མ་བདེ་བ་ཅིག་སླེབས་ཟེར་ཡ། ད་ཧོབ་ཏོ་དང་པོ་ཐུག་དུས་ཙམ་པ་མི་ག་ལབ་རེད། མི་ཁྱོད་ནི་ངོ་མ་ཤེས་རྒྱུ་འདྲ་ཅིག་ད་ནམ་རྒྱུན་ད་ཁ་པར་དང་འདྲ་འབྲེལ་བ་ཁྱོད་ད་ང་གཉིས་ཡོད་དེ་ཡིན་ནའི་མེད་རྒྱུ་འདྲ། ད་ཅིག་མི་གསར་གསར་རྐྱང་ཅིག་ཐུག་རྒྱུ་འདྲ་འོ་འདྲ་ཅིག་ཚོར་བ་སླེབས་ཟེར། ད་ཅིག་ད་མི་མ་འདྲ་ཅིག་མཉམ་དུ་ངོ་མ་ཤེས་རྒྱུ་ཅིག་མཉམ་དུ་སྐད་ཆ་བཤད་ག་འགྲོ་ན་སོ་སོ་ཅིག་མ་བདེ་བ་ཅིག་སླེབས་ད། འོ་དེ་ང་ལ་སླེབས་ཟེར་ཡ། མ་བདེ་བ་དེ་ང་ལ་སླེབས་ཟེར་ད་ར། ཡིན་པ་ཡིན་ན་ཡང་དེ་མ་བདེ་བ་དེ་ཡ་ད་རྒྱུན་རིང་པོ་དེ་མ་ཟད་ལམ་སང་གོ་ད་སྐར་མ་ཁ་ཤས་ཤིག་ནང་ལམ་སང་གོ་རེ་ཡང་ད་ཁ་ལོ་ད་ནོར་མལ་ཆགས་ཡ་ཅང་འོ་འདྲ་ཆགས་སོང་། ཁ་ཅིག་སྐད་ཆ་ཅིག་བཤད་འགོ་བཙུགས་དུས་ཙམ་པ་ཨ་ནི་རང་བཞིན་ཡང་ད་ནོར་མལ་ཆགས་སོང་། འོ་འདྲ་རེད། ཧོབ་ཏེ་ཁ་ལ་ཨ་ནི་མ་བདེ་བ་བྱས་རྗེས་ལ་ཡང་དེ་ཡོད། ཁྱེད་རང་རེད། ངའི་དྲི་བ། ངའི་དྲི་བ། ངས་ཁོ་རང་ལ་དྲི་བ་གཉིས་པ་དེ་ག་རེ་བཏང་ཡིན་ལབ་ན། དེ་བཏང་ཡིན། ཁྱོད་རང་གི་སེམས་པ་ནང་ལོགས་ལ་ཡ། ད་ ད་ལྟ་བར་དུ་ད་གསང་བ་ལབ་ར་གསང་བ་ད་ང་ལ་བཤད་དགོས་བཤད་དགོས་བསམ་ནས་བཤད་མ་ཐུབ་ལྷག་སྐྱོ་བྱོས་ར། འོ་དེ་ང་ལ་ཞུ་དེ་རེད། ལབ། ཁྱོད་རང་གསང་བ་ང་ལ་གསང་བསྡད་སྐྱོ་བྱོས་ར་ལབ། ད་ང་འདི་ལ་ལན་རྒྱག་ད་དེ་མི་འདུག་ལབ་པ་ལ། ང་ད་ལྟ་བར་དུ་ང་གཉིས་ད་མི་ཚེ་མཉམ་དུ་ཆགས་ནས་ད་ལྟ་བར་དུ་ང་གཉིས་བསྡད་ཡོད་ག་ལ། ང་སེམས་ནང་ཁོ་ལ་ཨ་ནི་ཅིག་ལབ་མ་ཐུབ་པ་འདྲ་དེ་འདྲ་ང་ལ་ཅིག་བྱུང་མ་སོང་། གང་ཟེར་ན་ང་གཞིས་ཀ་ད་ག་རང་ཡིན། སྐད་ཆ་ཡག་ན་སྡུག་ན་ག་དུས་ཡིན་ནའི་ཁ་ཐུག་རྐྱང་རྐྱང་ལབ་བསྡད་མཁན་དེ་འདྲས་རེད། སྐྱོན་ཙམ་པ་ང་ནི་སེམས་ནང་ཅིག་ཡག་སྡུག་འགྲོ་དེ་འདྲས་འགྲོ། ཅིག་སེམས་ནས་ཁོ་ལ་ལབ་ཡག་ཅིག་མི་འདུག་ང་ལ། གང་ཟེར་ན་ངས་མ་འགྲིག་ན་ཁ་ཐུག་ལབ་བཞག་ཡོད་རེད། ཨ་ནི་ཡག་པོ་ཡིན་ན་ཁ་ཐུག་ལབ་བཞག་ཚང་ངས་སྐད་ཆ་ཅིག་སྦས་ནས་ཅིག་བྱེད་ཡག་ཅིག་ང་དེ་ཁྱོན་ནས་ཡོད་མ་རེད། ང་གོམས་གཤིས་དེ་ཡོད་མ་རེད། མ་རེད། ང་གཉིས་གཅིག་པོ་མ་རེད། ད་ང་ད་ཁྱོད་རང་ད་གསང་བ་བཅད་མེད་ང་ལ། ཨ་ལེ་ཨ་ལེ་ཚར། ད་ཁྱོད་ང་དྲི་བ་དང་། དྲི་བ་ཉོ་དང་དྲི་བ་ཉོ། དྲི་བ་ཉོ་དེ། གལ་སྲིད་ང་གཉིས་ཨ་ནི་རྒྱ་མཚོ་དཀྱིལ་མ་ལ་ཨ་ནི་ད་ཅིག་བསྡད་ས་འགྲོ་དེ་འདྲ་བྱིན་གྱིན་འགྲོ་ཡོང་ལི་པིན་འགྲོ་དེ་འདྲ་ཡོང་འདུག་ཡ། ཨོ་ཨ་འདྲའི་སྐབས་དུ་ང་གཉིས་ཡང་ཅིག་ལྷག་པ་ཡིན་ན་ཉི་མ་ག་ཚོད་ལྷག་ཡིན་ཅིག་ལྷག་ཡིན་ན། དེ་ག་ལ་ང་གཉིས་ཨ་ནི་ཅིག་འཚོ་བ་ཅིག་ག་རེ་ཡིན་ན་ཅིག་ཐབས་ཤེས་བཏང་ནས་སྐྱེལ་དགོས་རེད་བ། དེ་ལ་ཁྱེད་རང་ག་འདྲ་ཅིག་ཐབས་ཤེས་བཏང་ས་རེད། གལ་ཏེ་ང་གཉིས་རྒྱ་མཚོའི་ནང་ལོགས་ལྷག་ཡིན་ན། རྒྱ་མཚོ་ད་ཨའི་ལེན་དུ་གླིང་ཕྲན་ནང་ལོགས་ལྷག་ཡིན་ན། ཨ་ནི་ང་གཉིས་ག་རེ་བྱེད་རྩིས་ཡོད། བྱེད་རྩིས་ཡོད་མ་རེད། ཅིག་ཐབས་ཤེས་ཤིག་བཏང་དགོས་བ། ད་ག་རེ་ཡིན་ནི། ཨ་ལེ། ཟ་ཟེར་ནས་གོན་ཟེར་ནས་ག་རེ་ན་ཐབས་ཤེས་ཤིག་བཏང་དགོས། ད་ག་འདི་དེ་ཐབས་ཤེས་ཤིག་བཏང་དགོས། ད་དེ་ལ་ག་འདྲ་ཞིག་ཐབས་ཤེས་བྱེད། ཨ་འདྲ་ཅིག་ལྷག་ཡིན་ན། ང་ག་རེ་ཐབས་ཤེས་བྱས་ཡིན་ན། རྒྱ་མཚོའི་ནང་ལོགས་ཀྱི་ད་སི་ཕུ་ཌི་ཡོད་ར། ད་སྲོག་ཆགས། རྒྱ་མཚོའི་གི་སེམས་ཅན་ད་ག་རེ་ཡིན་ན་ད་འོ་འདྲ་ཟ་ཡག་གི་ད། རྒྱ་མཚོའི་གི་ད་སེམས་ཅན་དེ་ཚོ་ཨ་ནི་འཚོལ་ག་འགྲོ་ཡིན། ཟ་ཡག་གི་འཚོ་བའི་ཆེད་དུ། ཨ་ནི་འཚོལ་ག་འགྲོ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་ནང་ལོགས་ལ་ཤིང་ནགས་ཡོད་རྒྱུ་ནང་ལོགས་ལ་ཨ་ནི་ཡང་ཟ་ལོ་བའི་ཨ་ནི་ཡང་ཤིང་ཏོག་འདྲ་ཡོད་ར། འོ་འདྲ་འཚོལ་ག་འགྲོ་ཡིན། ད་ག་ནང་བཞིན་གྱི་ཨ་ནི་འཚོ་བ་འོ་འདྲ་རུ་བྱས་ཡིན། དེ་ཨ་འདྲ་བྱས་ཡིན། ད་ཡིན་པ་ཡིན་ན་ཡང་ང་ག་རེ་དེ་ལས་བྱས་ཀྱི། ད་སོ་སོ་ཕ་གི་ལ་སར་ཝའིབ་བྱས་ཀྱི་བསམ་བློ་ལས་མང་ང་ག་རེ་ཡོང་ས་ལབ་ན། ཕ་གི་ནང་ལོགས་ལ་དེ་ཡོད་ར། ད་ཕན་ཊ་སི་ཊི་ལབ་ར། ད་ཅིག་སོ་སོ་ད་སྣང་བ་སྐྱིད་སྐྱིད་ད་ཁ་ལ་ད་ཅིག་མ་འདྲ་འགྲོ། ད་དེ་མ་འདྲ་འགྲོ། ཕ་གི་ནང་ལོགས་ལ་དེ་ད་སི་ཤེལ་དོ། འོ་འདི་གི་ང་ཡ་ཚེ་ནི་དེ་འདྲ་གི་རྒྱན་ཆ་འདྲ་འགྲོ་སོ་དེ་འདྲ་ད་གློ་བ་ནང་ཞུ་ཡ་དེ་སོ་འདྲ་འགྲོ་ཆི་ཉེ་འགྲོ། དེ་ད་ཁ་ལ་ད་སྣང་བ་སྐྱིད་སྐྱིད་ཡ། ཡ་ཡ། ཨ་ནི་ཁྱེད་རང་། ངའི་དྲི་བ་གསུམ་པ་དེ་ག་རེ་ཡིན་ལབ་ན། ངའི་དྲི་བ་གསུམ་པ་དེ་དེ་ཁྱོད་རང་ང་ལ་ཡ་ད་སྣང་མ་འགྲོ་ཤོག་ཁྱོད་རང་ངེད་ཀྱི་ད་སྤྱོད་པ་ཡིན་ན་ག་རེ་ཡིན་ན་ཁྱོད་རང་ང་ལ་ད་སྣང་འགྲོ་གི་མི་འདུག་དེ་ད་ང་དཔེ་ཁོང་ཁྲོ་ཟ་གི་འདུག་ལབ་ཆོག་འོ་དེ་སྣང་མ་འགྲོ་ཤོག་འོ་དེ་ག་རེ་རེད། སྤྱོད་པ་སྤྱོད་ལམ་དེ་ང་སྣང་འགྲོ་གི་མི་འདུག་ལབ་ཆོག་ར། ཁྱད་ཆོས་ཡིན་ན་ག་རེ་ཡིན་ན། ད་འདི་ལ། སྣང་བ་མ་འགྲོ་ཤོས་ལ་ནི་ད་ཤུགས་ཆེན་པོ་ཟེར་མ་རེད། དེ་ཡིན་ན་ཡང་ད་དེ་ནང་ལོགས་ལ་ད་སྣང་བ་མ་འགྲོ་ཤོས་ང་རང་ཅིག་བྱུང་རྒྱུ་ད་ག་རེ་ཡོད་རེད་ཟེར་ན། ང་གཉིས་ད་ཕྱི་ལོགས་འགྲོ་བ་རེད། འཆམ་འཆམ་འགྲོ། སྤུ་གུ་དེ་ཁྲིད། སྤུ་གུ་དེ་ལུག་ས་ནང་བླུགས་ནས་ཁྲིད་འགྲོ་གི་ཡོད་རེད། ད་ང་ལམ་ཁ་འགྲོ་བསྡད་ཡོད་ད། དེ་ལམ་ཁ་འགྲོ་གིན་འགྲོ་གིན་དེ་ལ་ཡ་ཁོ་གི་དེ་ནས་ཡ་སྤུ་གུ་ཕ་གི་ཉལ་ས་སྤུ་གུ་གཉིས་ཁུར་བསྡད་ཡོད་ད། ཡ་གི་བླུགས་བཞག་ཡོད་ད། ཁྲིད་འགྲོ་ཡོད་ད། ཁོ་འདི་ནས་འགྲོ་གིན་འགྲོ་གིན་ལ་དཔེ་ལག་པ་འཆང་མ་ཚར་ནས་ཅིག་བྱེད་བྱེད་པ་བསྡད་གི་རེད། དེ་ང་དཔེ་མྱོང་ང་འདི་ལ། མ་ཅི་ལབ་གི་ཡོད། ཡིན་ན་ཁོ་མི་ཉན་ར་ད། ད་ལྟ་ཡི་ཅིག་དེ་མ་ཐན་ཅིག་བྱས་བྱོས་ར་ད་ཁོ། དེ་ང་ཉོབ་ཤོས་རེད་ཤག་ང་ད་གཞན་པ་སྐད་མི་འདུག་འོ་དེ་ལ་ང་ཚོ་སྤུ་གུ་དེ་འདྲ་དྲི་ས་ད་འོ་དེ་ཁ་ཁ་པོ་རང་། དེ་ར་དྲི་ས་ར་བ་དེ། དྲི་བ་དེ་ས་ས་གསུམ། ད་ངེད་ཀྱི་དྲི་བ་གསུམ་པ་ཞོ་དེ་འགོ་ཚུགས་ར། ར་ང་ད་ང་མ་རེད། དྲི་བ་དང་པོ་ང་ཚོ། ཁྱེད་དང་ང་ཨ་ལེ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 ། རེད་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 རེད། ང་དྲི་བ་མ་བཏང་ཁྱེད་རང་ང་ལ་ཡང་བསྐྱར་ང་ལ་དྲི་བ་བཏང་ནས་འགྲིག་གོ་ར་ད། རེད། ཁྱོད་དྲི་བ་ ཁོ་ལ་ཡང་མང་པོ་ཡོད་ས་རེད། ང་ལ་མང་པོ་མེད་ད་ཡང་། ཁྱོད་དྲི་བ་གསུམ་པ་དེ་ང་ལ། ད་ང་གཉིས་མཉམ་དུ་བསྡད་པའི་རིང་ལ། ཨ་ནི་ཁྱེད་རང་ལ་ཡ། ང་ལ་སྣང་བ་མ་འགྲོ་ཤོས་དེ་ག་རེ་རེད། ད་འདི་ནང་ལོགས་ལ་ཁྱེད་རང་གི་ད་སྣང་བ་འགྲོ་ཤོས་ན་མ་འགྲོ་ཤོས་ན་ཅིག་བྱུང་ཡོད་རེད་བ། ད་ང་འདས་པའི་རིང་ལ་འདི་ག་རེད། འདི་ག་རེད། སྣང་མ་འགྲོ་ཤོས་བྱུང་། འགྲོ་ཤོས་དང་མ་འགྲོ་ཤོས་གཉིས་ཀ་ཡོད་རེད། ད་འདི་ན་ཡག་སྡུག་གཉིས་ཀ་སོ་སོ་ག་རེ་ཡིན་ན་ཅིག་ལབ་ཡ་རེད། ད་འདི་སོ་སོ་ཅོས་བྱས་ཡ་རེད། ད་འདེམས་ཡ་རེད་བ་ད། ཨ་ལས། ད་ཡང་གང་ལྟར་ང་གཉིས་མཉམ་དུ་བསྡད་པའི་རིང་ལ་ད་ཁྱེད་རང་གིས་ང་ལ་ཅིག་སྣང་བ་མ་འགྲོ་ཤོས་བྱུང་རྒྱུ་ཡོད་ན་འདྲ། སྣང་བ་འགྲོ་ཤོས་བྱུང་རྒྱུ་ཡོད་ན་འདྲ། ག་རེ་ཡིན་ན་ད་གང་ལྟར་ཅིག་ཟེར་བ་ཅིག་སླེབས་ཡོད་རེད་བ། ད་ཁྱེད་རང་གིས་དེ་ཚོར་བ་དེ་ག་རེ་ཡིན་འདུག་ཚོར་བ་བཤད་རེད། ཁྱེད་རང་ཚོར་བ་ད་ཅིག་ཡོད་རེད་བ། ད་ང་མཉམ་དུ་རིང་ལ་ཁྱེད་རང་གིས་ད་ང་ལ་ཁོ་དེ་ཅིག་ང་ལ་འདི་ཡག་པོ་བྱུང་། ང་ཁོང་ཁྲོ་ཟ་བཅུག་གི་འདུག་ཅིག་ཟེར་གྱི་ཡོད་རེད་བ། ད་མིན་ན་ཁོ་འབུ་ཡག་པོ་འདུག་ང་འདི་ནི་ང་ལ་ཡག་པོ་ཅིག་སོང་ཟེར་གྱི་ཡོད་རེད་བ། ད་གང་ལྟར་འདི་འདྲ་རོ་ཅིག་ལབ་ཡ་རེད། ད་ང་མཉམ་དུ་བསྡད་རིང་ལ་ད་ཁྱེད་རང་གི་སྣང་བ་འགྲོ་ཤོས་མ་འགྲོ་ཤོས་ཅིག་ཡོད་རེད་བ། ད་འདི་ག་འདྲ་ག་རེ་ག་རེ་བྱུང་སོང་། སྣང་མ་འགྲོ་ཤོས་ལབ་ན། ད་དངོས་སྣང་མ་འགྲོ་ཤོས་དེ་ལབ་ར། ད་དངོས་སྣང་མ་འགྲོ་ཤོས་ག་བྱུང་སོང་ན་ང་གཉིས་དེ་བྱུང་སོང་ག་ལ། སྣང་མ་འགྲོ་ཤོས་ད་རང་ད་མ་རེད། ད་ཡིན་པ་ཡིན་ན་ད་ག་ལོར་ད། འོ་དེ་རེད། སྔ་མ་ང་སྨན་ཁང་ནང་ཕྲུ་གུ་སྐྱེ་དུས་ཙམ་པ་ཁོ་སྡུག་ཅག་ད་ཡོད་མ་རེད། ད་ཡིན་ནའི་ཁོ་ག་ལ་ར་ང་ཚོ་དོན་དུས་ཙམ་པ་དེ་འགྲོ་འདོད་རེད་ར། ག་རེ་ང་ཕྲུ་གུ་དང་པོ་སྐྱེ་དུས་ཙམ་པ་དེ་སྦེལ་ཇམ་དེ་ཝོལ་ཀབ་ནང་ལོགས་ལ་ཚུད་དེ། ཝོལ་ཀབ་ཀྱི་སེ་མི་ཕའི་ནལ་རེད། ཕའི་ནལ་གཅིག་སླེབས་རེད་ཡ། སྦེལ་ཇམ་མོ་དོན་དུས་ཙམ་པ་སེ་མི་ཕའི་ནལ་རེད། ད་མི་བྱས་ཙང་མི་ཚང་མ་ཡོད་ཡོད། ད་ཁོ་ཚོ་ཐོབ་ཡ་ལ་ཡོད་རྔམ་དེ་ད་ཡོད། མི་ཚང་མ་ལྟ་འདོད། ཁོ་བས་ལྟ་འདོད། སྨན་ཁང་ནང་ལོགས་ལ། ད་ནར་སིང་ཡིན་ན་སུ་ཡིན་ཚང་མ་ལྟ་འདོད། ད་ཡ་དེ་ད་ཨེག་སའི་ད་ཁོ་ཚོ་ཚང་མ་ཁུ་རི་ཡས་སུ་ཐོབ་ཡིན་ན། ཨ་ནི་འོ་དོན་དུས་ཙམ་པ་ཨ་ནི་ང་སྐྱེ་བསུ་རྒྱག་ང་ཡར་མར་འགྲོ་དུས་ཙམ་པ་ང་སྐས་འཛེག་ཡར་མར་རྒྱུག་ལ་ཟེར། སྨན་ཁང་ནང་སྐས་འཛེག་རིང་པོ་དཔེ་རེད། ཡར་མར་རྒྱུག་ས་ང་འགྲོ་དེ་ད་དོན་དུས་ཙམ་པ་ཁོ་ལྟད་མོ་དཔེ་ལྟ་འདོད་བྱེད་འདུག་ཡ། ཨ་ནི་ངས་ཁོའི་སྨན་ཁང་ནང་དཔེ་ལྟད་མོ་ལྟ་ས་ཊི་ཝི་འདུག་ཡ། ངས་ཁྱོད་ལྟ་ག་རྒྱུག་ལབ་པ། མི་དེ་ཚོ་དཔེ་ལྟ་འདུག་ད་ཏིས་ཏིས་ཁོང་ཚོ་ལས་ཀ་བྱེད་ཀྱི་བྱེད་ཡ་ལྟ་གི་ལྟ་གི་བྱེད་འདུག་ཁོས་ལྟ་ག་རྒྱུག་ལབ་པ། ཨ་ནི་ཁོ་ལྟ་ག་འགྲོ་ཟེར་ཡ། ཨ་ནི་འགྲོ་དུས་ཙམ་པ་ཐག་རིང་པོ་ཡོད་མ་རེད། ད་ཡང་ང་རང་རྩ་དེ་རེད། ཨ་ནི་ཁོ་ལྟ་ག་རྒྱུག་ལབ། ཁོ་དེ་ང་མཉམ་དུ་ད་རྒྱུན་རིང་པོ་བསྡད། ད་ཡིན་ན་ཡང་ཁོ་ལྟ་འདོད་བྱེད་ངས་རྒྱུག་ལབ་ར། ཨ་ནི་དངོས་གནས་བྱས་ན་ཁོ་ང་མཉམ་དུ་ཡོད་ན་ང་སྐྱིད་པོ་འདུག་ཡ། ག་བྱས་ན་ང་ཡར་མར་ཏིས་ང་སྐྱེ་བསུ་དེ་སྐྱེ་བསུ་སླེབས་ཡང་འགྲོ་སླེབས་འགྲོ་བྱེད། ད་སླེབས་དུས་ཙམ་པ་ཁོ་ང་མཉམ་དུ་ཡོད་ན་ཏིས་ང་རི་ལིབ་བྱེད་འདུག་ཡ། ཏིས་ད་སྐྱིད་པོ་འགྲོ་ག་ལོག་ད་སྐྱིད་པོ་ལ་ག་ལོག་ད་ཚོ་རྐང་སྡུག་བསྔལ་བྱོས་ར་མ་རེད། དེ་ན་ཟུག་བྱོས་ར་འོ་དེ་ཡལ་འགྲོ་འདུག་ཡ། ཨ་འདྲ་ཤུགས་ཆེན་པོ་བྱོས་ཚོར་གི་མི་འདུག་ཡ། འོ་འགྲོ་ཞིག་འདུག་ད། ཁོ་མེད་ར་ཡོད་ན་ཟུག་ཡོད་དེ། ཨ་ནི་ཁོ་ལྟ་ག་ནི་འགྲོ་གི་འདུག་འོ་དེ་ང་དེ་ད་ཚོར་བ་དེ་ད་ཁ་ལ་མ་བདེ་བ་འགྲོ། ད་མིག་ཚོར་བ་མིག་འགྲོ་ལ་བ་ལ་ད་ཁ་ལ་འདྲེས་མ་ད། འོ་འདྲེས་རྒྱུ་ཞིག་ཆགས། ད་ཁ་ལ་ནི་ངས་ཁོ་ལྟ་སྙིང་བྲོ་གི་རེད། དེ་སྒོ་ནས་ལི་མ་ར་ར་དེ་མོ་དེ་མི་ཚང་མ་ལྟ་འདོད་ཆོག་ཁོས་ལྟ་འདོད་པ་ཡོད་ཤག་དེ་ལ་བུ་ར་ལྷག་དོན་དུ། ཨ་ནི་ལྟ་སྙིང་བྲོ་གི་རེད། ང་རང་མཉམ་དུ་ཡོད་ན་ནི་ཡང་ང་རང་དགའ་འདུག་ད་འདི་འགྲིག་མི་འདུག་ང་རང་ཆོག་པ་ད་ང་འགྲོ་མ་ཐུབ་མ་ར་ར། ཨ་ནི་འོ་ཆེ་ཙམ་བུ་མོ་ཚང་མ་དེ་ཡོད་འགྲོ། ད་ཨ་ནི་ང་འོ་དེ་ཚོར་བ་དེ་ཏིས་མིག་འགྲོ་ལས་དེ་ཆགས་ས། ཨ་ནི་ང་ཚོར་བ་སྐྱིད་པོ་ག་བྱུང་སོང་ལ། ང་ཚོ་གཉིས་དེ་བྱས་ཏེ། ཐེངས་མ་གཅིག་རེད། ད་ཐེངས་མ་གཅིག་ང་དེ་བར་ས་བ་ལས་ནས་ཞེ་དྲག་འགྲོ་གི་མ་རེད། ཁོ་སའི་ཀལ་བཏང་ན་འདོད་ད་ར། ཁོ་སའི་ཀལ་བཏང་ཡ་དགའ་བར། ཁོ་སའི་ཀལ་བཏང་དུས་ཙམ་པ་ཨ་ནི་ཉི་མ་གཅིག་དེ་བྱས་ག་རེ། ཁོ་སའི་ཀལ་རྒྱབ་ལ་ང་བཞག་ས་ཡ། མི་རྒན་པ་འདྲ་འགྲོ་མཁན་ཡོད་མ་རེད་ད། ཨ་ནི་ང་མཐོང་མ་སོང་འདྲ་འགྲོ། ཨ་ནི་ཕྲུ་གུ་ཆུང་ཆུང་དེ་ཚོ་ད་ཨ་འདྲ་འགྲོ་གི་རེད་ཡ། ཨ་འདྲ་ཁོ་རང་ཕྲུ་གུ་སའི་ཀལ་སྒང་ལ་བཞག་ས་འདྲ་འདུག་ཨ་ནི་འོ་ཨ་འདྲ་སའི་ཀལ་ཁོའི་སའི་ཀལ་རྒྱབ་ལ་ང་ཅ་ལག་བཞག་ས་འགྲོ་ཅིག་ཡོད་ཡ། འོ་དེ་སྒང་ལ་ང་བཞག་ཨ་ནི་ང་གཉིས་ཁོ་ང་ཁྲིད་འགྲོ་ས་ཐག་རིང་པོ་དཔེ་ཨ་འདྲ་སྐོར་ར་སྐོར་ད་ར། ང་གཉིས་འོ་དེ་ཉི་མ་དེར་སྐོར་ར་མང་པོ་སྐོར། ཨ་ནི་ཚོང་ཁང་མ་ད་ད་ག་ཚོད་འདྲ་སྐོར་ར་སྐོར་ཨ་འདྲ་བྱེད་དུས་ཙམ་པ་དཔེ་སྐྱིད་པོ་བྱུང་སོང་། འོ་དེ་ཉི་མ་དེ་ཨ་ནི་ཡང་ཏིས་ཡང་མི་ཚེ་ནང་ཏིས་དྲན་པ་མ་བརྗེད་འགྲོ་ཅིག་ཡ། ག་ཅི་ན་ན་ང་གཉིས་ཀྱི་དེ་ནང་ལོགས་ལ་ང་རང་གཉིས་ཀྱི་ད་ག་ལོག་རེད། ད་ལབ་སི་ཊོ་རི་ལོག་རེད། ད་རི་ལེ་ཤན་དེ་ནང་ལ་ང་གཉིས་ད་སྔ་མ་ད་ག་ལོག་རེད། ད་ལབ་ཨ་འདྲ་ད་དམིགས་བསལ་འདྲ་འཁྲབ་ཡ་འདྲ་དུས་ཚོད་བྱུང་བ་མ་ར་ཡ། འོ་དེ་ད་ལྟ་དེ་དངོས་གནས་ད་དེ་གི་ད་འོ་འདྲ་དེ་མཚོན་རྒྱུ་འགྲོ་ཆགས་སོང་། ང་བྱས་ཙང་འོ་དེ་ང་སྐྱིད་པོ་བྱུང་སོང་། ཇི་ལྟར་ད། མི་ཁ་ཤས་ད་ཧེ་ལི་ཀོབ་ཊར་ནང་འགྲོ་གི་རེད། ཁ་ཤས་ཡང་སྦག་སྦག་འགྲོ་གི་རེད། ཁ་ཤས་ཡང་ད་ཁ་ལོ་མོ་ཊ་རྫིག་པོ་རྫིག་པོ་འདི་ནང་ལོགས་ད་ཡོད། ད་ལོང་ཌི་རའིབ་འགྲོ་འདུག་ད་ང་ཁ་ཤས་དེ་ཁོ་དེ་ང་དེ་ག་ད་ག་ས་ད་འདི་ཁྲིད་ར་ཡ། འོ་དེ་ང་དཔེ་སྐྱིད་པོ་བྱུང་སོང་། ད་ཁ་ལོ་ང་རང་ད་ཡོད་ད་ཁ་ལོ་དེ། དེ་ད་མོ་ཊ་ད་དེ་ཚོ་ནང་ལ་འགྲོ་རྒྱུ་ལས་དེ་ལྷག་ཚོར་བྱ་ཡ། འོ་འདི་འགྲོ། གང་ཚེ་འདི་ག་ཁྲིད་རྒྱུ་མ་རེད། ད་ང་གཉིས་ག་རེ་ཅིག་བྱས་རེད། འོ་བྱས་ཙང་ང་གཉིས་ཁོས་ང་དེ་ག་ད་ག་སེ་བསྡད་ལ་རེད་ཡ། ང་གཉིས་རྩེད་མོ་འདྲ་རྩེ་ཡོད། ཡིན་ན་ཡང་ད་དེ་ཡང་རྩེད་མོ་རྩེ་རྒྱུ་དེ་ཡང་དེ་སི་ད་ཡང་མ་འདྲ་ཅིག་གང་ལ་ལས་བྱ་ཡ། ལེ་ཝལ་མ་འདྲ་ཅིག་གང་ལ་འོ་དེ་ཆགས་རེད། ཨ་ནི། ཨ་ནི་ཁྱེད་རང་དང་། ངས་ཁྱོད་ལ་དྲི་བ་ག་བཏང་ཡིན་ལབ་བ། ཁྱོད་རང་གིས་ཡ། ཁྱོད་རང་གིས་ད། བུ་གཅིག་པ་གཅིག་པ་ལ་དགའ་མྱོང་ངས། ད་ཁྱོད་རང་བུ་རེད་གཞན་པ་བུ་དགའ་མ་མྱོང་དགའ་མྱོང་ལ་ད་ཁ་ཤས་ད་དོ་ཨ་འདྲེ་ད་ཁ་ལོ་ད་བུ་བུ་ལ་དགའ་དོ་ཡ་དགའ་ཡང་ན་མ་དགའ་ནས་ཡང་ད་གཅིག་ཡོད་ར་ད་ན་འདྲ་འདྲ་གཅིག་ཡོད་ར་ད་སོ་སོ། ཨོ་འདྲ་འདྲ་ད་གཅིག་ང་གི་ད་ཁྱོད་འདི་མི་ཡོང་མ་ད་དེ་ཡོད་ཤ་ལ་དེ་འདྲ་འགྲོ་ག་ལ་ད་ཚོར་བ་ཡོད་མི་འདུག་ག་ལ་ད། ཨ་འདྲ། ཨ་ནི་དྲི་བ་བཞི་པ་རེད་པ་ང་གཉིས་དེ། ར། དྲི་བ་བཞི་པ་རེད། དྲི་བ་བཞི་པ། དྲི་བ་བཞི་པ་དེ་ལ། ད་ང་གཉིས་མཉམ་དུ་ཆགས་ནས་ཅིག་ད་ལྟ་བར་བསྡད་ནས་ད་ལོ་གསུམ། ལོ་གསུམ་ལྷག་ཅིག་འགྲོ་ཡོད་རེད། ཨ་རེད། ལོ་གསུམ་དེ་ནང་ལོགས་ལ། ད་ང་གཉིས་མཉམ་དུ་བསྡད་པའི་རིང་ལ་ལོ་གསུམ་དེ་ནང་ལོགས་ལ་ཁྱེད་རང་གིས། ངའི་ཁ་ལག་བཟོ་རྒྱུ་དེའི་ནང་ལོགས་ལ་ཞིམ་ཤོས་ག་རེ་བྱུང་སོང་། ཁྱེད་རང་ཁ་ལག་བཟོ་རྒྱུ་ན་ཁ་ལག་ཞིམ་ཤོས། ཁ་ལག་ཞིམ་ཤོས་དེ་ཨ། ཁུག་དེ་ཁ་ལག་ཡག་པོ་བཟོ་འདུག་དེ་ཞིམ་པོ་འདུག་ཨ་ཟེར་གྱི་ཡོད་རེད་ད། ཁ་ལག་ཞིམ་ཤོས། ཁོ་ཁ་ལག་ལ་ནི་ད་སི་པན་པའི་ཚུལ་ར། ཁོ་གི་སི་པན་དེ་དཔེ་ཡག་པོ་མཐོང་འདུག་ཡ། མི་གཞན་པ་སི་པན་སུ་བཟོས་ནས་ང་ཁོ་ཡི་སི་པན་དེ་ཞིམ་ཤོས་མཐོང་འདུག་ཡ། ད་བར་བི་ཁིའུ་གི་སི་པན་ལབ་པ་རེད། ད་ཁོ་ཤ་མཉམ་ཅིག་བཟོས་ད་གང་ལྟར་ད་ཁོ་སི་པན་ཆོ་ར་སི་པན་དེ་ཁོ་དཔེ་ཞིམ་པོ་བཟོ་འདུག་ར། མི་གཞན་པ་སི་པན་བཟོས་ནས་བྲོ་བ་དེ་ཁོ་ཆེ་འདུག་ཨ་ནི་ཁོ་ཆེ་ཐུག་པ་ཅིག་བཟོ་ཡ་ཆོ་ར་ད་ར། ཐུག་པ་དེ་སྟབས་བདེ་ཐུག་པ་བཟོ་ཡ་ཆོ་ར་ད། འོ་དེ་ཐུག་པ་ནང་ལོགས་ལ་ཅིག་ད་མིག་སི་བཏང་ཡ་ཅིག་ཡོད་ར། འོ་དེ་ཡང་བྲོ་བ་ཡང་ཁོ་ཆེན་པོ་དཔེ་ཆགས་འདུག་ཡ། ང་བཟོས་བཟོས་ད་ཡིན་ན་ཡང་ཁོ་ལས་ཁོ་ནང་བཞིན་ཆགས་མི་འདུག་ཡ། འོ་དེ་བླུག་ཡ་གཅིག་པ་བླུག་པ་ད་ཡིན་ན་ཡང་སོ་སོ་གཅིག་འདུག་ཡ། འོ་དེ་ཨ་ནི། འོ་དེ་དམིགས་བསལ་འགྲོ་རེ་ཞིག་རང་ང་ཞིག་དྲི་བ་ལྔ་པ་ཁྱེད་རང་། ད་ངའི་དྲི་བ་ལྔ་ར། ངའི་དྲི་བ་ལྔ་དེ་ཁྱོད་ལ་ག་རེ་བཏང་ཡ་ལའོ། ཁྱོད་ཡ། ཁྱོད་ཀིས་དང་པོ་སུ་ལ་སྐྱེས། ཀིས་ལ་ད་ཨོ་དང་པོ་སུ་ལ་སྐྱེས། ཨོ་དང་པོ་སུ་སྐྱེས་ཁྱོད་རང་། ལབ་ན་ལབ་ལབ་མེད་ན་ཁྱོད་ཉེ་བ་ཟེར་རེད། དེ་ང་ལབ་ཐུབ་མི་འདུག་དེ་ང་ལབ་ཡ་མི་འདུག་ཁྱོད་ཉེ་བ་ར། ཁྱོད་ཉེ་བ་ཁ་བཏང་ཡ་ལབ་ཧོ། ཁྱོད་ཉེ་བ་དེ་ཡིན་ཏེ། ཁྱོད་ཡ་དེ། ཁྱོད་རང་སྣ་ཁུག་རྩེབ་ཏོ་དང་སྣ་ཁུག་རྩེབ་ཏོ་གི་དེ་དཔུང་པ་རྩེབ་ཏོ། སྣ་ཁུག་རྩེབ་ཏོ་གི་སྣ་ཁུག་གང་ཐུག་སྣ་ཁུག་རྩེབ་ཏོ་གི་དེ་དཔུང་པ་རྩེབ་ཏོ་གང་འདྲ་ཐུག་དེ་ག་བ་དེ་ཁྱོད་རང་ཉེ་བ་རེད། ཁ་ག་ང་དེ་ཐུག་ཐུབ་ས་མ་རེད་པ་ཅི་དེ་འདྲ་ཐུག་ག་འདྲས་ཐུག་གི་རེད་ད་དེ་དེ་འདྲས་བཞིན་ཁྱད་པར་འདུག་ནི། ཁྱེད་རང་གི་ག་ཚད་ཐུག་ཐུབ་ཐུབ། བཅུ་གསུམ་ས་ད་ལྟ་འདི། ཨ་འདི་མདུན་ནས་མདུན་ནས་བྱེད་ད་མདུན་ནས། ཁོ་ལ་ག་འདྲ་བཅག་པ་རེད་ང་ད་ག་ཀྲག་ལ་བཅག་ནས། ཨ་ལེ་ཡ། དེ་ཐུག་ཐུབ་ཡ་གོ་རང་མི་འདུག་དེ་དེ་ཉེ་བ་ད་ལྟ་ཀུན་གྱི་སང་། ཧ་ཡ། ད་ཁྱོད་ཉེ་བ་དེ་ད་འགྲིག་པ་བྱས་ཤི་ར་ཁྱོད་ཐུག་ཐུབ་མ་ས། ཁྱེད་ཡོད་མ་ད་ཤ་ཤི་ད་སྙིང་རྗེ་ར། ད་ཁྱོད་དྲི་བ་དང་། དྲི་བ་ང་བཞི་པ་རེད་ལྔ་པ་རེད་ལྔ་པ་རེད། ལྔ་ཡིན་པས། ད་དྲི་བ་ལྔ་དྲུག་པ་ལྷག་མ་སྐྱོང་བཏང་རྐྱང་བྱེད་ཤི། ཨ་ནི་ཁྱེད་རང་ང་ལ་བརྩེ་བ་ག་ཚོད་ཡོད་བརྒྱ་ཆ་གཅིག་དྲིས་ད། བརྩེ་བ་ག་ཚོད་ཡོད་བརྒྱ་ཆ་དྲིས་ད་ཨེ། བརྒྱ་ཆ་ཡོད་ན་ག་ཚོད་ཡོད་རེད་བརྒྱ་ཆ། བརྒྱ་ཆ་ག་ཚོད་རེད། བརྒྱ་ཆ་མའི་ནས་ཀླད་ཀོར། རྩེད་མོ་རྩེ། མའི་ནས་ཀླད་ཀོར་ད་ཡོང་སྲིད་མ་ར་ར། ང་གཉིས་ཕེ་མི་ལི་ཡོད་རེད། སྤུ་གུ་ཡོད་རེད། ད་ག་ནང་བཞིན་ང་གཉིས་ད་ཁ་ལོག་རེད། མི་ཚང་གཅིག་ཆགས་ཚར་རེད། ལོ་དེ་ག་དེ་རེད། བརྩེ་དུང་མེད་ལབ་ན་ད་རྫུན་མ་ར། འོ་བརྩེ་བ། བརྒྱ་ཆ་སྤྲད་ལབ་ན་བརྒྱ་ཆ་100་གང་ལ་ཡོད། 100་གང་ལ། གལ་སྲིད་བརྒྱ་ཆ་100་གང་ལ་སྤྲད་ཡོད་རེད་ལབ་ན། ཨ་ནི་ང་དེའི་གང་ལ་ཡང་ཡོད། དེ་གང་ལ་ངས་སྤྲད་ཀྱི་ཡིན། ད་ ད་ག་ཚོད་ཡོད་རེད་ལབ་ན་1000 ག་ཚོད་ལབ་ན་ད་དུང་ཕྱུར་ག་ཚོད་དེ་ག་ཡོད་རེད་ལབ་ན་ཚད་གཞི་ཞིག་བཟོས་ན་ཚད་གཞི་དེ་གང་ཚ་ངས་ཁྱེད་རང་ལ་སྤྲད་ཀྱི་ཡིན། ཡ། ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་འདྲ་རེད། ཐུགས་རྗེ་གནང་། ཨ་ནི་གཞན་པ་ལ། ང་ལ་ཟེར་ཁྱེད་རང་། ངས་ཁྱོད་དྲི་བ་དང་ར། ཨོ་ཁྱོད་རང་གི་ཡ། དེ་མིང་འདོགས་ག་རེ། ང་། ཁྱོད་རང་གི་མིང་འདོགས་དེ་ལ་དང་། ང་མིང་འདོགས། ཁྱོད་རང་མིང་འདོགས་ལ། ཁྱོད་མིང་འདོགས་ག་རེ་ལབ། ང་མིང་འདོགས་ལབ་ཐུབ་ས་མ་རེད། ཁྱོད་ལབ་ཐུབ་ས་མ་རེད། ཁྱོད་ཉེ་བ་ཡ། ཁྱོད་ཉེ་བ་ག་རེ་ལབ་གོ། ཁྱོད་ཉེ་བ་དེ་རེད། ཁྱོད་ཉེ་བ་ཡ། སྤུ་གུ་གི་པེམ་ཌའི་པར་ཡོད། ཌའི་པར་ཁྱོད་རང་གི་མགོ་སྒང་ལ་གོན་ཡ། ཞྭ་མོ་ཟེར། ཡ། ཁྱོད་རང་ཉེ་བ་དེ་རེད་ད། ཨ་འདི་མ་རེད། དེ་ང་རང་བཟོ་ཡ། ཨ་འདི་མ་རེད། མ་རེད་མ་རེད། ཁྱོད་རང་བཟོ་ཡ། ང་ཉེ་བ་དང་ཉེ་ང་ར། ང་ཉེ་བ་དང་ཉེ་ང་ར། ང་གཡོག་ར། ཤོག་ཤོག་འདི་འདྲ་ཡག་པོ་རེད། དེ་རིང་མ་བྱས་ལ། ག་རེ་རེད། ཀྱེ་ཧེ་འགྲོ་ཡིན་འདུག་གི་འདི་ག་རེ། ང་གཉིས་མ་ཐུག་སྔོན་ལ་རང་དགའ་བོ་ཡོད་རེད་པས། ང་གཉིས་མ་ཐུག་སྔོན་ལ་དགའ་བོ། དགའ་བོ་མེད། དངོས་གནས། དངོས་གནས་མེད་ཡ། དངོས་གནས་མེད། ང་ད་དང་པོ་རེད། ང་ཚོ་དང་པོ་ད་དང་པོ་ལ། ད་ག་རེ། དེ་ས། ད་དང་པོ་རེད། ཡིན་ས་ར། ཡིན་ས་ར། ཡིན་ས་ར་ས། དེ་ས་ས་གོ་ར་ནི། ང་ནི་མ་ཐུག་ན་ཁྱེད་རང་དགའ་བོ་ཡོད་མེད། དགའ་བོ་འགྲིག་ཡོད་མེད་དེ་ནི་ཁྱེད་རང་ཧ་གོ་ར་ནི། དགའ་བོ་འགྲིག་མེད། དགའ་བོ། དེ་ཡང་གང་ཞིག་མ་རེད། དགའ་བོ་དགའ་བོ་འདི་ག་ལ་བ། ངས་ག་ཅི་ནས་ཁོ་དང་པོ་རེད་ལབ་ན་ལ་ཡིན་ལབ་ན་དེ་རེད་ག་ལ་བ་རེད། ད་ཡོད་ད་ཡོད་ར། ད་དགའ་བོ་རང་མ་ད་ཕ་ག་ནས་ང་ལ་ཚུར་ལ་ཡོད་དེ་རེད། ད་ག་ལ་བ་ད། ཨེག་ཏ་ཕ་ཀ་པེ་ཡར་འགྲོ་ཅིག་ལོ་ད་རྒྱག་ཐོན་ད། བརྩེ་བ་ཕྱོགས་གཅིག་ནས་ཡོད། ཕྱོགས་གཅིག་ནས་མེད་སྐྱོ་བྱ། འོ་དེར་ང་རང་ངོས་ནས་ཕ་ལ་མེད་ར། ཚུར་ག་ལ་ཕ་ག་ནས་ཚུར་ལ་འདུག་ར། ཨ་ནི་ང་རང་ཕ་ལ་ད་ནི་མེད་སྐྱོ་བྱ། ང་ནི་ཕ་ལ་ག་ལོག་རེད། ད་ཕ་རེན་ཌི་འགྲོ་ད་ཡང་མིན་ན་ག་ལོག་རེད། ཕ་ལ་ད་གྲོགས་པོའི་གི་འདུ་ཤེས་བརྩི་ཡ་ད། ཨ་ནི་ཡང་ག་ལོག་ད་ད་ག་ས་ཧེང་ཨའུཊ་འགྲོ་ཨ་འགྲོ་མི་འདས། འོ་ཨ་འདྲ་འགྲོ་མ་གཏོགས་ང་དངོས་གནས་སེམས་གཏིང་ནས་ཅིག་ཡོད་ར། འོ་དེ་ལས་མ་ཟེར་ཡ། འོ་ཨ་འདྲ་རེད། དེ་ཡོད་མེད་ཡོད་རེད། མེད་ལ་ཡོད་རེད། འོ་དེ་རེད་ནི། ཨ་ནི་གཅིག་དེ་འདྲ་ཞིག་རྒྱག་ཡོད་མི་འདུག་མེད་རེད་བ་ནི། མེད་ལ་ཡིན་ད་རང་ཚར་རེད། དེ་ད་དེ་འདྲ་འགྲོ་བ་དེ་ད་ཆ་མི་ཡོད་ཀྱི་རེད། དེ་ད་ཕ་རེན་ཌི་ཡོད་ཡོད་པ་རེད་བ། དེ་དཔེར་ན་འདི་འདྲ་ཅིག་ང་གཉིས་ཕ་རེན་ཌི་རེད་ལབ་ཞོར་དེ་ཕ་རེན་ཌི་མ་རེད། ཡིན་ནའི་ཕ་ཁ་ནས་ཚུར་ཁ་ལ་ཨ་ནི་མ་རེད། ཕ་ཁ་ནས་ཚུར་ལ་ཨ་ནི་ཨ་འདྲ་ཚུར་ལ་རེ་བ་བཅངས་ར་ཨ་ནི་ལ་ར་ཨ་ནི། ཨ་ནི་ཁྱོད་ཁས་མ་ལེན་ར། ཁས་མ་ལེན་ནི་མེད་རེད་བ་ནི་ཁྱེད་རང་། མ་རེད། ཛེ་རོ་རེད་བ་ནི། ནུས། ལས་སྒོ། མ་རེད། ག་ངས་ཕ་མ་བཙལ་ནས་ཚུར་ལ་ལ་ར་ནི། དེ་ལས་སྒོ་རེད་བ་ནི། མེད་རེད་བ་ནི། ཁྱོད་ཀྱིས་མ་བྱས་ན་མེད་རེད་བ་ནི། ཨ་མ། དེ་འདྲ་ལ་ཡ་མ་རེད། ཁྱོད་ཨེག་ཏ་ཕ་པེ་ལ་དེ་ཡོད། ཁྱེད་རང་ཡ། ཁྱེད་རང་ཡ། ཁྱེད་རང་ང་། ཁྱེད་རང་ཡ། ཟླ་བ་གཅིག་རིང་ཨ་ནི་ང་ད་ག་བ་འགྲོ་ད་ཁྱེད་རང་ད་ཟླ་བ་གཅིག་རིང་ཁྱོད་རང་གཅིག་པོ་ད་ང་མེད་ནས་ད་ཨ་འདྲས་ཀྱི་བསྡད་པ་ཡིན་ན། ཨ་ནི་བསྡད་ཐུབ་ས་རེད། ང་མེད་ནས་ཁྱོད་རང་གཅིག་པོ་ཟླ་བ་གཅིག་བསྡད་ལབ་ན། ཟླ་བ་གཅིག་གང་ཚ་ཁྱོད་རང་གཅིག་པོ་བསྡད་པ་ད་ང་མེད་ནས། བསྡད་ཐུབ་ས་རེད། བསྡད་ད་ཐུབ་ད་མི་ཐུབ་ཡ་ཅིག་ཡོད་མ་རེད་ན་ད། དྲན་གི་རེད་ཟེར་གྱི་ཡོད་ད། ང་དེ་དྲན་གི་རེད་བ་ད། ང་དེ་ཁོ་གི་གཅིག་འགྲོ་ཡོད་ན་ང་ཟླ་བ་གཅིག་བསྡད་ཐུབ་རེད་བས་ན་དེ་དཀའ་བ་དེ་བསྡད་དེ་བསྡད་དེ་ང་ཁ་ལོ་བར་ད་དེ་ཡིན་ན་ད་མི་ཟེར་དེ་ད་དྲན་ཡོད་རེད་བ། ད་དྲན་གི་འདུག་ཟེར་གྱི་ཡོད་རེད་བ། ད་ཁྱེད་རང་མེད་ན་ང་དཔེ་དྲན་སོང་། བུ་གུ་དང་ཚང་མ་དྲན་སོང་ཟེར་གྱི་ཡོད་འདི་ཡོད་རེད་བ་ད། བུ་སྐད་ཆ་མེད་ང་སྐད་ཆ། དེ་ཡིན་ན་དྲན་གི་རེད་བ། དེ་གཅིག་པ་རེད་བ་ད། མ་དེ་བསྡད་ཐུབ་མ་ཐུབ་ལ་གཅིག་དེ་ད་བསྡད་ཐུབ་མ་ཐུབ་ཅིག་ཡོད་མ་རེད་བ་ད། ཨ་ལས། ཡ་ད་ཁྱོད་རང་ང་དྲི་བ་དང་། ཁྱེད་རང་གི་ཨ་ནི་གསང་བ་ད་ཆེ་ཤོས་དེ་ག་རེ་རེད། ངའི་གསང་བ་ཆེ་ཤོས་ཨེ། ངའི་གསང་བ་ཆེ་ཤོས། ངའི་གསང་བ་ཆེ་ཤོས་དེ་གསང་བ་རང་རེད་ཡ། འོ་བྱས་ཙང་དེ་ལ་ལབ་ཡ་ཡོད་མ་རེད། གསང་བ། ཨ་ནི་ཉེས་པ་ཡོད་རེད་ད། ཉེས་པ་ག་རེ་དང་། ཉེས་པ་དེ། འདི་གཉིས་ཡོད། ང་ཚོ་གི་གཞས་ཉན་འགྲོ་བྱས་སྒོ་གང་གང་ཡ་རེད། འདི་ག་རེད། དེ་དེ། མགོ་འདི་ཡོད་དེ། འདི་ཡོད་དེ། མགོ་འདི། འདི་ལ་མེད་ཁབ་ཏུ་ལ་སོང་མགོ་འདི་ཡོད་དོ། ཀླིག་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 ལ་འདི། ག་འདི། འདི། ང་ཡུག་ཏུ་ས་མ་རེད་གོ། འདི། མང་པོ་ཡོད་དང་། ཡང་ཁྱེད་རང་ལ། ཁྱེད་རང་ལ། ང་ད་ཉོ་ཞིམ་པ་ག་ལ་སོང་། ངས་ཁྱོད་ཉོ་ཆུ་བཏང་བ་སོང་། ཉོ་འདི་བཏང་སོང་ཉོ་འདི་བཏང་། ལགས་སོ་ལགས་སོ་རྗེས་འདི། ཁྱོད་རང་ཡ། ངའི་དྲི་བ་ཐ་མ་དེ་ག་ལབ་ན་ཁྱོད་རང་ང་ལ་ཡ། དྲི་བ་ལ་དྲི་བ་རང་མ་རེད་ད་དེ། དེ། ཁྱོད་རང་ང་དགའ་དེ། ཁྱོད་རང་ང་དགའ་གི་མི་འདུག་ལབ། ང་དེ་ལ་ཐུག་ས་མ་རེད། ཁྱོད་རང་ང་དགའ་གི་མི་འདུག་ལབ་ཡ། ལབ་མེད། ག་ཅི་ལབ་ན་ཁྱོད་རང་ང་དགའ་གི་ཡོད་ས་མ་རེད། ཁྱོད་རང་ང་དགའ་གི་མི་འདུག་ལབ། མེད། ག་ཅི་ན། ང་ལབ་ས་མ་རེད། ང་ཁྱེད་རང་དགའ་གི་ཡིན། རྫུན་མ་རེད། དངོས་གནས་ར། དངོས་གནས་དགའ་ཡོད། རྫུན་མ་མ་བཤད། དགའ་གི་མི་འདུག་ལབ་ཡ། དགའ་གི་མི་འདུག་དགའ་གི་མི་འདུག་ལབ། ཁྱོད་རང་དགའ་གི་མི་འདུག་མ་ལབ་ན་ཡ། ཨ་ནི་ཁྱོད་རང་ཉེས་པ་རག་ང་ལབ་ཡ་མེད། ཉེས་པ་རག་ད་ཁྱོད་རང་དགའ་གི་མི་འདུག་ལབ་པ་རེད་ལེ། ཉེས་པ་མཁན་ང་ལབ་ཡ་མེད། དངོས་གནས་དེ་འདྲའི་བརྩེ་བ་ཆེན་པོ་ཡོད་རེད། རྫུན་མ་མ་བཤད། ཡོད་དེ། དངོས་གནས་ཡོད་རེད་ཁྱོད། ཁྱོད་ཉེས་པ་རག་ད། ཉེས་པ་ག་ལ། ངའི་འགྲམ་པ་ག་ལ་སེ་ཀེན་ལྔ་ལམ་ཅན་ཅི་ལེ་ད། ཨ་ནི་ང་གཉིས་ཀྱི་རྩེད་མོ་ད་ག་རང་ཡིན། མཇུག་སྒྲིལ་བ་ཡིན། གལ་སྲིད་ཁྱེད་ཚོས་ང་ཚོའི་རྩེད་མོ་དེ་ཨ་ནི་སྤྲོ་བོ་བྱུང་བ་ཡིན་ན་ཨ་ནི་ཁྱེད་ཚོས་ལའིཀ་བྱེད། སབ་སི་ཀ་རའིབ་བྱེད། ཤེར་བྱེད། ཨ་ནི་ཀོ་མེན་བྱེད་རོགས་གནང་། ད་ལྟ་Truth and Dare་དེ་ནང་ལོགས་ལ་Truth and Dare་དེ་ནང་ང་གཉིས་ཌེར་ཞེད་སྣང་ཚ་བོ་འདྲ་ཡོད་མ་རེད་ཡ། ཏིས་མ་གཏོགས་མི་འདུག་མ་འོངས་པ་དེ་ལས་ཏིས་ཞེད་སྣང་ཚ་ཨ་ནི་ཌེར་དངོས་གནས་ཁོ་ཌེར་ཡོད་ཞེད་སྣང་ཚ་བོ་འདྲ་འདྲ་བོ་ད་ཨ་ནི་ཉེས་པ་ཞེད་སྣང་ཚ་བོ་ཨ་ནི་ཏིས་ད་ཁ་ལོར་འོང་འདྲ་གི་བཟོ་ཡ་ཡིན། ཨ་ནི་ད་ལྟ་དེ་ད་ང་གཉིས་ཏིས་ད་སིམ་པལ་འགྲོ་ཡིན། ཨ་ནི་ཚང་མ་ཨ་ནི་བའི་བའི། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་མཇལ་ཡོང་།